རང་རྒྱུགས་ཤིག་ང་དཀའ་ལས་ཁག་བྱུང་། ཉལ་གི་ཡིན། ལྕམ་སྐུ་ཞབས། ངས་ཁྱེད་རང་གི་ཞལ་ལ་མ་ཉན་པ་བྱས། རང་ཐག་བཅད་བྱས་ཕྱིར་ཕྱིན་ཙང་ཧོང་སང་ཐུག་པ་རེད། ཁྱེད་རང་ལ་སེམས་ཁྲལ་བཟོས། ཞེད་སྣང་དང་དངངས་སྐྲག་སྐྱེས་བྱུང་། ད་དུང་འགྲོ་སོང་བཏང་བྱུང་། ང་ཝང་ཧྥུ། འགྲིགས་འགྲིགས། ད་མགྱོགས་སུ་རྒྱུགས། ལམ་སང་མིག་ཆུ་མ་གཏོང་ད། མིག་ཆུ་གཙང་མ་ཕྱིས་བྱས་རྒྱུགས། གཡོག་མོས་མཐོང་ཡོང་། སྲས་སྐུ་ཞབས། ལྕམ་ཆུང་སྐུ་ཞབས། ཨང་ཧྥང་ལགས་ཞོགས་པ་བདེ་ལེགས། མགྱོགས་ཐད་དུ་སྐུ་ངོ་ཡིས་གསུང་གནང་གི། ལགས། པཱ་ལགས་ཁམས་བཟང་། གཞན་ཚོ། དེ་རིང་མེའི་ཚང་གིས་མཆོད་ཁང་གཟིམ་སྒོ་ཕྱེ་གི་རེད། རྒན་རབས་ཚོ་གདན་འདྲེན་ཞུས་ཚར། ད་དུང་མི་གཅིག་གདན་འདྲེན་ཞུ་རྩིས་ཡོད། ཡིན་ནའི་ཁྱེད་གཉིས་ཀས་གདན་འདྲེན་ཞུ་གར་འགྲོ་དགོས་བྱེད་པ། ཨོ། སུ་རེད། མ་རུང་། ཁོ་ཨེ། ཁ་སང་ཟིང་རྒྱབ་བྱས་མ་སྐྱིད་པ་བཟོས་ཙང་། སེམས་ཁྲལ་ཞེ་དྲག་འདུག་མ་རུང་མི་ངན་པ་དང་བློ་རྒྱ་ཆུང་ཆུང་། སེམས་ནག་པོ་དེ་འདྲ་རེད། ཁོས་ཡང་བསྐྱར་རྙོག་དྲ་བཤད་མ་ཡོང་བའི་བསམ་གི། གཙོ་བོ་དེ་རང་གི་དོན་དག་ལ་རེད། བསམ་གཏོང་དང་། རང་གིས་མི་ལ་ལག་པ་འཇུ་ཡག་ག་ཚོད་བཞག་ཡོད། རང་གིས་ཁོ་ཕ་ཚབ་ལ་ངོས་འཛིན་བྱས་ཙང་རང་གིས་ལབ་ག་ཕྱིན་རྗེས་ཁོ་མ་ཡོང་ནས་ང་ཚོའི་སེམས་པ་དེ་མཚོན་པ་རེད། གལ་སྲིད་ཁོ་འདྲ་ཆགས་ན་ཨ་ནི་སེལ་ཐུབ་ཀྱི་མ་རེད། ཡུས་ཕིང་ལ་ཁོས་གང་བཤད་རེད་པ། པཱ་ལགས་ཀྱིས་གསུངས་པ་ད་ག་རེད། པཱ་ལགས་ཀྱིས་གསུངས་པ་ལྟར་མ་རུང་གདན་འདྲེན་ཞུ་བར་འགྲོ། ག་རེ། སུ་སླེབས་སོང་། མེ་ཚང་གི་སྲས་སྐུ་ཞབས་མེ་ཤན་ཚུ་མནའ་མ་ཁྲིད་བྱས་ཕེབས་ཤག་ཕ་ཚབ་དང་མ་ཚབ་མཇལ་ཡོད་གསུང་གི། ཧ། ཅོ་གྲོ་སལ་བྱུང་ང་། མ་ཚབ་རང་ཐུག་ག་འགྲོ་ཉན་པས། ད་ང་འགྲོ་ག་ཨེ་ཡིན། རེད། ད་བྱས་ན་རང་ཐུག་མ་རེད། སྒོ་འགྲམ་དེ་ཏོག་ཙམ་སྒུག་སྡོད་ཟེར་ལོ། ལགས། ངའི་སྙིང་གི་ནོར་བུ། རང་གིས་ང་དྲན་གྱི་འདུག་གས། ད་རང་གིས་སྔ་ས་ནས་ང་བརྗེད་ཚར་མེད་འགྲོ། མ་ཚབ་ཀྱིས་རང་ཐུག་འདོད་བྱེད་ཀྱི་མི་འདུག་དོན་དག་ག་རེ་པ་ཤོད་དང་། ཨོ། མ་ཚབ་ཕེབས་འདོད་མེད་ན་ཕ་ཚབ་ལ་ལྗགས་ལན་ཞིག་ཕུལ་ཡ་ཡོད། ཨ་ལས། ལགས་འོང་། ལན་ག་རེ། དེ་འདྲ་རེད་ཕ་ཚབ་ལགས། ང་གཉིས་ཆང་ས་བརྒྱབ་པའི་ཉིན་མོ་དེ་ཇག་པས་དཀྲུགས་ཙང་རྟེན་འབྲེལ་བྱེད་ཐུབ་ཡོད་མ་རེད། དེ་ཁྱེད་རང་གིས་མཁྱེན་གསལ་རེད་པ། སྨན་ཚང་གི་མེས་པོས་བཞག་པའི་ལུགས་སྲོལ་ལྟར་དེ་རིང་ཉིན་མོ་ལྔ་པ་དེ་སོང་ཙང་མཆོད་ཁང་གི་གཟིམ་སྒོ་ཕྱེ་རྗེས་སྨན་ཤན་ཚུ་ང་གཉིས་གཉིས་མེས་པོ་འཆམ་པོའི་ཤོག་འགྲོ་ཉན་ཡིན། པཱ་ལགས་ཀྱིས་འདི་དོན་ཆེན་སོང་ཙང་དམག་སྤྱི་མ་ལགས་གདན་འདྲེན་ཞུས་གསུང་གི། མེ་ཡི་ཧེ་གིས་ཁྱེད་རང་གཉིས་གདན་འདྲེན་ཞུ་བར་བཏང་བྱུང་ཟེར། ལགས་རེད། ངའི་པཱ་ལགས་ཀྱིས་ཕ་ཚབ་གདན་འདྲེན་ཞུ་བར་བཏང་གནང་བྱུང་། ཁྱེད་ཚོ་མེ་ཚང་གི་སྨན་ཁང་སྒོ་འགྲམ་ལ་ཟིང་ཐག་རབ་བརྒྱབ་ནས། ད་དུང་ང་ཤོག་ཟེར་གྱི་ཡོད་རེད་པས། རང་གི་པ་ཕ་ག་རེ་བསམ་གྱི་ཡོད་ན། དེ་གསལ་པོ་རེད་པ། གལ་སྲིད་ཁྱེད་རང་ལ་ཁོང་ཁྲོ་ལངས་པ་དེ་ཚོ་ང་ཚོས་ནོར་བ་རེད། གལ་སྲིད། ད་རིང་ང་ཚོ་སྔོན་ལ་གཟིགས་བྱས་ཕེབས་པ་ཡིན་ན། ང་ཚོ་མེ་ཚང་དང་དམག་སྤྱི་མ་ལགས་ཁྱིམ་ཚང་གཅིག་ནང་བཞིན་བྱས་ཧ་ཧུ་བཞུགས་ཆོག་གི་རེད་པ། གལ་སྲིད་ཁྱེད་རང་གིས་མ་ཕེབས་པ་ཡིན་ན་ང་ཚོར་ཐབས་ཤེས་མི་འདུག། ཡོང་གི་ཡིན། ཡོང་གི་ཡིན། ཏན་ཏན་ཡོང་གི་ཡིན། རང་བསམ་གཏོང་དང་། རང་གི་ཨ་མ་ལིའུ་རི་ཧྥང་དམག་དཔོན་བན་ལགས་གཅུང་མོ་རེད། ངས་དུས་རྒྱུན་ནས་བརྩི་འཇོག་བྱེད་ཀྱི་འདུག་ག། རང་པ་ཕས་ང་ཤ་ཚ་བྱས་བྱས་དམག་གི་ཆེད་དུ་དམག་དཔོན་ཕྱག་ཡིག་ཕུལ་བྱས་རྫོང་དཔོན་ཞིག་སྐད་བཏང་རོགས་ཞུས་པ་རེད། གལ་སྲིད་ང་མ་ཡོང་བ་ཡིན་ན་རང་གི་ཨ་མས་ཡང་དམག་དཔོན་བན་ལགས་ལ་ཕྱག་ཡིག་ཕུལ་བྱས་དམག་སྤྱི་ཞིག་བཏང་རོགས་ཞུས་པ་ཡིན་ན་ངའི་ལྟོ་ཕོགས་ཤོར་མ་རེད་པས་ཨ། ཡོང་གི་ཡིན། ཕ་ཚབ་ཐུགས་རྗེ་གནང་། མེ་ཤེས་སོ། ལགས། གཞོན་པ། མེ་མདའ་ཟེར་ཟེར་བྱུང་ཨ། མེ་མདའ་བརྒྱབ་དུས་མིག་བཙུམ་ཙམ་ཞིག་མི་འདུག། ག་ནས་སྦྱངས་པ། ཕ་ཚབ། ཁྱེད་རང་གིས་འདི་ག་རེ་གསུང་གི་ཡོད་རེད། ང་མེ་མདའ་ལག་པ་འཆང་བ་དང་པོ་ཡིན། ཁྱེད་རང་དམག་སྐྱོན་དུས་ཀྱི་རྫིག་ཉམས་དེ་ཚོ་མཐོང་དུས་ང་དངོས་གནས་སྦྱང་སྙིང་ཞེ་དྲག་འདོད་ཀྱི། འོ་རེད། ཕ་ཚབ། ཡང་མེད་ན། ཁྱེད་རང་གིས་ང་མདའ་དཔོན་བྱེད་བཅུག་བྱས་མཉམ་དུ་ཁྲིད་གནང་དང་། མེད་མི་བྱེད་གི། བྱེད་སྙིང་འདོད་ན་བྱེད་ཆོག་ཆོག་དེ་འདྲ་ཡོད་མ་རེད། ཧོང་ཧྥུ་དམག་དོན་སློབ་གྲྭས་ཝུ་ཧན་ལ་ཡན་ལག་སློབ་གྲྭ་བཙུགས་མི་འདུག་གས། ད་ལྟ་སློབ་གྲྭ་བསྡུ་བའི་སྒང་རེད། རང་ཕྱིན་བྱས་ལོ་ཁ་ཤས་སྦྱོངས་ཤོག། འོ་ཙི། སྟབས་ཡག་སོང་ཕ་ཚབ། ཡང་མེད་ན་ཁྱེད་རང་གིས་ང་འོས་སྦྱོར་ཡི་གེ་བྲིས་གནང་དང་། ཁྱེད་རང་ཡི་གེ་དེ་འཁྱེར་ཕྱིན་པ་ཡིན་ན་ཁོ་ཚོས་ཏན་ཏན་བསྡུ་གི་རེད། སྲས་སྐུ་ཞབས་དང་ལྕམ་ཆུང་སྐུ་ཞབས་ཁམས་བཟང་། རང་མ་རུང་འོས་སྦྱོར་ཡི་གེ་བྲིས་བཅུག་བྱས། དངོས་གནས་དམག་དཔོན་སློབ་གྲྭ་རུ་ཉན་པས། དམག་དཔོན་སློབ་གྲྭ། རྒྱལ་པོ་ཟ་འགྲོ་རེད་པས། དེ་ལས་རིགས་ལ་རྒྱལ་པོ་ཆ་ག་ཤེས་ན་གང་རེད། སྨན་མི་བྱེད་སྙིང་མ་འདོད། འདི་ངས་ཁ་གཡར་ཙམ་ཡིན། ཏོག་ཙམ་ནས་ཆང་འབུལ་ཞུས་ཚར་སོང་ན་ངའི་པཱ་ལགས་ལ་རང་མཉམ་དུ་འགྲོ་གི་ཡིན་ཟེར་ལབ། ཤེས་མ་གཏོགས་རང་ག་འདྲས་འགྲོ་བ། རང་དངོས་གནས་ཅང་གསལ་བྱུང་ང་། ང་བསམ་འདི་འདྲ་འཁོར་མ་བྱུང་། རང་ཁྱོ་ག་དྲང་མོ་འདུག་ཨ། འདི་བྱས་དེ་གར་འདུག་ཨ། དངོས་གནས་ཡིན་ནའི་མིན་ནའི་ག་ད་ང་རང་ཁྱོ་ག་རེད་ད། སྐྱག་པའི་ཁྱོ་ག། ཨ་སི། ལོ། ཁྲོན་གས་ཚང་མ་བཤད་བྱུང་། རང་ཁག་པོ་བཟོས་སོང་། ལྕམ་སྐུ་ཞབས་ཀྱིས་ཉེས་པ་དག་པོ་ཅིག། ཉེས་པ་ག་རེ་ཡོད་རེད། ལྕམ་སྐུ་ཞབས་ཀྱིས་ཉི་མ་ངའི་ཕ་མ་ཐུར་ཆུ་ནང་དུས། ངས་དཀོན་མཆོག་མདུན་ལ་མནའ་སྐྱེལ་བྱས། མི་ཚེ་གཅིག་ལྕམ་སྐུ་ཞབས་ལ་ཞབས་ཕྱི་ཞུས་ནས་རང་རང་བསྡད་རྒྱུ་ཁས་ལེན་པ་ཡིན། ཡིན་ནའི་ལོ་40་ལས་འགྲོ་བྱེད་དུས། ལོ་40། རང་ལས་སྐྱེ་དམན་རེད་པ། གལ་ཡོད་མ་རེད། མ་རེད་ལྕམ་སྐུ་ཞབས། སྐུ་ཞབས་ཧོང་ལགས་ཀྱིས་ཨུ་ཚུགས་བསྐྱོན་གནང་བྱུང་། གལ་སྲིད་ངས་ཁས་མ་ལེན་པ་ཡིན་ན་ཁོང་གིས། ཨ་སི། ཡར་ལོངས་དང་། རང་བསམ་པ་རྣམ་དག་དེ་འདྲའི་ཡོད་རེད་བསམ་མ་བྱུང་། སྐུ་ཞབས་ཧོང་ལགས་ཀྱིས་ད་དུང་དོན་ཆེན་གྲུབ་ཚར་བའི་རྗེས་ལ། ལྕམ་སྐུ་ཞབས་ཁྱེད་རང་ལ་ང་མནའ་མ་སྟེར་རོགས་ཞུ་ཡིན་གསུང་གི། ཡོང་ང་། ངས་ཁས་ལེན་ཆོག། ལིའུ་རུའེ་ཧྥང་མེད་པ་བཟོས་བྱས། མོའི་བྱིས་ཕྲུག་ཝང་ཞའོ་ཧུང་ཕུད་ཐུབ་པ་ཡིན་ན། སྐབས་དེ་དུས་མེ་ཚང་ལ་ཡང་ངས་གང་བཤད་རེད། སྐབས་དེ་དུས་ངས་རང་ལ་བཀའ་ལ་མ་ཆད་པ་བསྐུར་ཆོག། ཐུགས་རྗེ་གནང་ལྕམ་སྐུ་ཞབས། ཨོ། ཨ་ཁུ་ལགས་ལྷན་རྒྱས་ཕྱག་དཔེ། མགྱོགས་པོ་ཡར་ཕེབས་དང་། ཨོ། ཡར་ཕེབས་དང་། དམག་སྤྱི་མ་ལགས་ཕེབས་སོང་། ཨོ་ཙི། དམག་སྤྱི་མ་ལགས། སྐུ་ངོ་མེ་ལགས། ཕེབས་བསུ་བཅར་ཐུབ་མ་སོང་། མེ་ཚང་གི་རྟེན་འབྲེལ་ལ་དམག་སྤྱི་མ་ལགས་ཕེབས་པ་དེ། མེ་ཚང་མཆོད་ཁང་གི་བཞུགས་གྲལ་འོས་འགན་འཁྱེར་རྒྱུ་རང་རེད། གུས་པས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་འདྲའི་རེ་བ་རེད་བ། ཁྱེད་རང་ཚོའི་ཕྱག་ལས་ཡོད་དུས་ང་སྐད་བཏང་དེ་ང་བརྩི་གི་ཡོད་པའི་རྟགས་རེད། དེང་སང་ཕར་ཚུར་བརྩི་འཇོག་བྱས་ཏེ་གལ་ཆེན་པོ་རེད་ད། དམག་སྤྱི་མ་ལགས། ཁ་སང་གཞུང་དོན་སྒྲུབ་སར་འགོག་རྐྱེན་བཟོས་སོང་། དགོངས་འགལ་མེད་པ་བྱེད། དེ་གོ་ནོར་ཐེབས་པ་རེད་ད། ང་ནག་གཉིས་ལ་ལན་པ་ཁྱོན་ནས་ཡོད་མ་རེད། ཚང་མ་བཟོ་མཁན་བྱང་མ་རེད། ཁོ་ཚོས་མི་གོ་བ་བསད་བསད་བཞག་ཁྱེད་རང་ཚོ་དགོང་དག་ལ་བསད་ས་ཆེ་རེད། ཁྱེད་རང་གཟིགས་དང་། ང་གཞུང་དོན་སྒྲུབ་དགོས་ཡོད་རེད། ཐུགས་ལ་བཞག་མ་གནང་ལགས། དམག་སྤྱི་མ་ལགས། མགྱོགས་པོ་ཡར་ཕེབས་དང་། ལགས་སེ་ལགས་སེ། སྐུ་ངོ། རྒན་རབས་ཚོ་དང་སྐུ་མགྲོན་ཚང་མ་འཛོམས་སོང་། ད་འགོ་ཚུགས་གནང་ན། རེད། སྲས་སྐུ་ཞབས་དང་ལྕམ་ཆུང་སྐུ་ཞབས་ཕེབས་ཞུ། སྲས་སྐུ་ཞབས་དང་ལྕམ་ཆུང་སྐུ་ཞབས། མཆོད་ཁང་ལ་མེ་ཕུང་འཆམ་འབུལ་ཞུ་བར་ཕེབས་རོགས་གནང་། མར་བཞུགས། མེའི་ཚང་གི་མི་རྒྱུད་44པའི་ཚ་བོ་རྒན་པ་མེའི་ཞན་ཙུ། ཤིང་ཁྱི་ལོའི་ཟླ་བ་9པའི་ཚེས་6པ། ཝང་ཚང་གི་བུ་མོ་ཝང་ཞའོ་ཧུང་མནའ་མར་བཞེས་ཏེ། དེ་རིང་མཆོད་ཁང་གཟིམ་སྒོ་ཕྱེ་ནས་ཆེད་མངགས་མེའི་ཚང་གི་རྒན་རབས་ལྷན་རྒྱས་དང་ཡུས་ཕིང་གི་དམག་སྲིད་འགོ་དཔོན་དམག་སྤྱི་མ་ལགས་དཔང་པོར་གདན་འདྲེན་ཞུས་པ་ཡིན། མནའ་མ་དང་མག་པས་མེ་ཕུང་གུས་ཕྱག་འབུལ་རྒྱུ། གུས་ཕྱག་དང་པོ། ཨ་ལས་སྒུག་དང་། ལྕམ་སྐུ་ཞབས་ཕེབས་སོང་། རང་ཡོང་པས། གཞུག་གུ་ལས་ནི་ཚར་བ་རེད། མཛད་སྒོ་འགོ་བཙུགས་ཚར་ནས་མཚམས་བཞག་ལུགས་སྲོལ་དེ་འདྲས་ག་པར་ཡོད་རེད། འདི་ག་རེའི་མཛད་སྒོ་རེད། ལྕམ་སྐུ་ཞབས། སྲས་སྐུ་ཞབས་དང་ལྕམ་ཆུང་སྐུ་ཞབས་ཚེས་པ་6ནས་གཉེན་སྒྲིག་གནང་བ་རེད། དེ་རིང་མེ་ཕུང་གུས་ཕྱག་ཕུལ་གར་ཕེབས་པ་རེད། འདི་ལུགས་སྲོལ་རེད་ད། མེ་ཚང་གི་བུའི་མནའ་མ་ལེན་ན། ཡིན་གཅིག་མི་ཚང་ཆེན་པོའི་བུ་མོ་མ་བྱུང་ནས་སྐྱེ་ཁུངས་གཙང་མ་དགོས་རེད། འདི་མེས་པོས་གཏན་འཁེལ་གནང་བ་རེད། ཝང་ཞའོ་ཧུང་ཟེར་མཁན་དེ་སྐྱེ་ཁུངས་ག་འདྲས་ཡིན་མིན་ཁྱེད་ཚོས་རྩད་གཅོད་བྱས་པས་ལམ་སང་མེ་ཕུང་འཆམ་འབུལ་བྱས། ང་མེ་ཚང་གི་ལྕམ་རྒན་པ་སོང་ཙང་ཡ་མ་བྱས་ན་ཡོང་གི་མ་རེད། ཨ་ཅག་ལགས། ཁྱེད་རང་བཀའ་མོལ་ག་རེ་གསུང་གི་ཡོད། རྒན་རབས་ཚོ་ཚང་མ་འདིར་བཞུགས་ཡོད་རེད་ད། རང་ཁ་བཙུམ་བྱས་སྡོད། དེ་རིང་མཆོད་ཁང་གི་གཟིམ་སྒོ་ཡག་པོ་ཕྱེ་བཞག་རྒན་རབས་འཛོམས་ཐོག་དེ། སྔོན་ལ་མི་རབས་གོང་མའི་གནས་ཚུལ་ཐག་བཅད། དེ་ནས་ཆུང་བའི་སྐོར་བཤད། ཡར་ལོངས། ཟུར་དེར་སྡོད། ཨ་མ་ལགས། ཟུར་དེར་སྡོད་བྱས། ད་རང་ཐུར་དུ་འགྲོ་གི། ཁྲེན་སི། ལྕམ་སྐུ་ཞབས་མཆོད་ཁང་ལ་ཕར་ཁྲིད་རྒྱུགས། ག་རེ། སྐད་ཆ་བཤད་ཆོག་མ་རེད་པས། འོ་ན་ང་མེ་ཚང་གི་ལུགས་དང་མཐུན་པའི་མནའ་མ་མ་རེད་པས། དེ་རིང་མེས་པོའི་མདུན་ལ་རྒན་རབས་ཚོ་ཚང་མ་ཡོད་མདོག་དེ། རང་གིས་ང་ལན་ཅིག་རྒྱག་གི་ཡོད། རང་གིས་གལ་ཆེ་ཤག་ཟིན་ཉེན་མི་འདུག་ཡིན་ནའི་དེ་ཟིང་རྒྱབ་ལ་ཡོང་གི་མ་རེད། ཟིང་ཨེ། རྒན་རབས་ལྷན་རྒྱས། མེ་ཚང་གི་སྐྱེ་དམན་གྱིས་ཆང་ས་མ་བརྒྱབ་གོང་རང་ཚུགས་མ་ཟིན་པ་བྱས་བྱིས་པ་སྐྱེས་ཡོད་ན། ཡང་མེ་ཚང་གི་མནའ་མ་ཡོང་བྱས་མེ་ཕུང་མགོ་སྐོར་བཏང་པ་ཡིན་ན་ག་འདྲས་བྱེད་དགོས་རེད། བུ་ཚོ། ཁྱེད་རང་ཚོའི་པཱ་ལགས་ཀྱིས་ང་ཤོག་གསུང་དུས་ཁྱེད་ཚོའི་ནང་ལྟད་མོ་ལྟ་ག་ཤོག་ཟེར་གྱི་མི་འདུག་བ། ཨོ། ཡ། ང་དེ་རིང་གར་ཐོག་ཡོང་ང་ཡོང་ང་ཡོང་ང་། འདི་ཁྱེད་རང་ཚོ་མེ་ཚང་གི་གནས་ཚུལ་རེད། ངས་ཇུས་གཏོགས་བྱེད་རྒྱུ་ཡོད་མ་རེད། རྗེས་ལ་ག་འདྲ་བྱས་ཡོད་མེད་ང་ཉན་བྱས་བསྡད་ཡིན། ཁྱེད་རང་ཚོའི་གནས་ཚུལ་ཁྱེད་རང་ཚོས་ཤོད་དང་། དམག་སྤྱི་མ་ལགས་བཞུགས་ཤག་རང་གིས་མཐོང་མ་བྱུང་ངས། སྐད་ཆ་ག་རེ་ཡོད་ནའི་རྗེས་མ་བཤད་ཆོག་གི་རེད། ཁྲན་སི། ཨ་མདོ་ཐོམ་ཆེ་དེ་གར་དོ། ཨའུ་ལགས་ལྷན་རྒྱས་ཚོ་ཞུ་རྒྱུ། ཁྱེད་རྣམ་ཚོ་ཁྱིམ་རྒྱུད་ཀྱི་རྒན་རབས་སོང་ཙང་། ཏན་ཏན་མེ་ཚང་གི་དོན་དག་ལ་འགན་འཁྱེར་གནང་གི་རེད། རེད་པ། རེད་རེད་རེད། ངས་ད་གིན་བཀའ་འདྲི་ཞུས་པ་དེ། ཁྱེད་རྣམ་ཚོ་སུས་ལན་སྐྱོན་གི་རེད། གལ་སྲིད་མེ་ཚང་གི་སྐྱེ་དམན་གྱིས་ཆང་ས་མ་བརྒྱབ་གོང་རང་ཚུགས་མ་ཟིན་པ་བྱས་བྱིའུ་ཕྲུག་སྐྱེས། ཡང་མེ་ཚང་གི་མནའ་མ་ཡོང་བྱས་མེ་ཕོར་མགོ་སྐོར་བཏང་ན། ཨ་ནི། ག་འདྲས་བྱེད་དགོས་རེད། རས་དཀར་པོ་སྤྲད་ནས་མཆོད་ཁང་ནང་ལ་རྣམ་དག་སྐྱོར་བཅུག་རྒྱུ་ཡིན། ཡོང་ང་། ལྷན་རྒྱས་ཚོར་བཀའ་འདྲི་ཞུ་རྒྱུ། ང་ད་ལྟ་མེ་ཡི་ཧེ་ཡི་མནའ་མ་རྒན་པ་རེད་པས། ཞུས་ཙང་། མེ་ཚང་གོང་འོག་ཚང་མས་ཁྱེད་རང་ལྕམ་དྲེལ་པ་རེད་ཟེར་གུས་བཀུར་བྱེད་ཀྱི་ཡོད་རེད་ད་ལ། ལྕམ་རྒན་པ་ཡིན་ན། རྒན་པ་ཡིན་པའི་བྱེད་སྟངས་ཤིག་དགོས་རེད། གལ་སྲིད་ནང་ལ་ལུགས་སྲོལ་བཟང་པོ་མེད་པ་བཟོས། མེ་ཕོར་མགོ་སྐོར་བཏང་མཁན་གྱི་སྐྱེ་དམན་ཡོད་ན། ངས་ཇུས་གཏོགས་བྱེད་དགོས་རེད་མ་རེད། བྱེད་དགོས་རེད། ཡོང་ང་། ཨའུ་ལགས་ལྷན་རྒྱས་ཐུགས་རྗེ་གནང་། ལིའུ་རུས་ཧྥང་། རང་ནང་ལ་བསྡད་དུས་ནས་མི་དང་གབ་མཐུན་བྱས་བྱིའུ་ཕྲུག་སྐྱེས་ཚར་བ་རེད། རྗེས་ལ་ཡང་མེ་ཚང་གི་མནའ་མ་ཡོང་བྱས། ང་ཚོ་མི་ཚང་གི་མེས་པོའི་ལོ་20་ཙམ་མ་ཡིན་པའི་ཞབས་འདྲེན་ཞུ་བཅུག་བྱས། དེ་རིང་མཆོད་ཁང་ལ་དོན་དག་འདི་གཙང་མ་བཟོ་དགོས་ཀྱི། ཤོག་རས་དཀར་པོ་འཁྱེར་ཤོག་རས་དཀར་འཁྱེར་ཤོག་ཨ་ཅག་ལགས། ངས་ཁྱེད་རང་ལ་ཕོག་ཐུག་ག་རེ་བཏང་ཡོད་མེད་ཤེས་མ་སོང་། འདི་འདྲས་གནང་ཡག་ག་རེ་ཡིན་ན། མ་ཤེས་མདོག་མ་བྱེད། རང་ད་དུང་ཁས་ལེན་ག་མ་ལེན་ག་ཞབས་འདྲེན་རེད། རྒན་རབས་ལྷན་རྒྱས། ད་ཡིན་ན་ཞབས་འདྲེན་ཞུས་སོང་། ད་རང་ལོ་ག་ཚོད་སླེབས་འདུག་ད་དུང་དམིགས་བསལ་སྐྱེས་བྱས་སྤུ་གུ་ཚོ་ལས་ངོ་ཚ་གི་མི་འདུག་གས། རང་སྐད་ཆ་མང་པོ་དེ་འདྲས་ག་རེ་བཤད་དགོས་ཡོད་རེད། ཁུངས་སྐྱེལ་ཡ་མེད་པ་རུས་ཧྥང་ལ་མ་ཉེས་ཁ་གཡོག་བྱས། ཁུངས་སྐྱེལ་ཡ་མེད་པ། ངས་ལྷ་ཁང་ནང་ལ་ལོ་10་ལྷག་ཙམ་བསྡད་པ་ཡིན། ཁུངས་སྐྱེལ་ཡ་མེད་ན་མར་ཐོན་ནུས་ཀྱི་རེད་པས། འོ་ན་རང་ལ་དཔང་རྟགས་ཡོད་པས། དཔང་རྟགས་ཀྱིས་ཚད་ཀྱི་མ་རེད། དཔང་མི་སྐུ་ཞབས་ཧོང་ལགས། ངས་མེ་ཚང་ལ་གདན་འདྲེན་ཞུས་པ་ཡིན། ཁྲེན་ཨ་སི། ཡོད། རྒྱུགས། སྐུ་ཞབས་ཧོང་ལགས་མཆོད་ཁང་ནང་ལ་གདན་འདྲེན་ཞུས་ཤོག་ལགས་སོ། ཝེ། སུབ་སྐྱོག་ཨ། རང་ད་ག་སྡོད་ཤིག་རང་སྨན་ཁང་གི་ཚོང་དཔོན་ཝང་ཧྥུ་རེད་པ། ལྕམ་དྲེལ་པ་ཁམས་བཟང་། ཝང་ཅུན་ཆིན། མ་འགྲོ་ཤིག་འདིའི་ནང་ལ་རང་གི་གནས་ཚུལ་ཡོད་རེད། ཁྲོ། ཨ་ཅག་ལགས། སྐུ་ཞབས་ཝང་ལགས་ག་པར་འདུག་གཟིམ་ཆུང་ནང་ལ་གཟིམ་བཞུགས་ཡོད་ཀྱི་རེད། སྐད་སུ་གོ་ཡ་མི་འདུག་ཁྱེད་ཚོ་སྐུ་ལས་ཁག་མེད་འགྲོ། ཡང་ཉིན་མ་ཞིག་ཡིན་ན། ཨ་ཅག་ལགས། མགྱོགས་རྒྱུགས། རང་ཕྱིན་བྱས་སྐད་བཏང་ཤོག་ལྕམ་སྐུ་ཞབས་ཀྱིས་ཁོང་མཆོད་ཁང་ལ་ཕེབས་གསུང་གི། མགྱོགས་རྒྱུགས། ལགས། སྐུ་ཞབས་ཝང་ལགས། ཨ་ཅག་ལགས། འདི་ག་བྱས་སོང་། མི་བསད་ཤག་མི་བསད་འདུག་ག་མི་བསད་འདུག་ག་མི་བསད་འདུག་ག་མི་བསད་ཤག་མི་བསད་ཤག་སྐད་རྒྱག་གར་འདུག་ག་རེ་བྱས་སོང་། ཨ་ཅག་ལགས་ཁྱེད་ཕྱིན་ཡོང་པའི་སྐུ་ཞབས་ཝང་ལགས་མི་བསད་ཤག་དེ་འདྲས་ག་འདྲས་བྱས་པ་རེད། ངས། འོ་ཙི། དེ་འདྲའི་བློ་ཁོག་ཆེ་མདོག་ལ་ང་ཚོའི་ནང་ལ་མི་བསད་ག་བྱས། དེར་སོ་ཞིག་ཚང་མ་འགུལ་སྐྱོད་རྒྱབ་ཕྱོགས་མ་ཡོང་། མེ་ཡི་ཧོ། རང་ཡག་པོ་བྱས་ཉོན་ཞིག་ཁྱེད་ཚོ་མེ་ཚང་གི་རྙོག་དྲ་ག་འདྲས་ཐག་བཅད་མེད་ང་ཇུས་གཏོགས་མེད། ཡིན་ནའི་ཉི་མ་ཁ་ཁ་ངོ་བ་ལ་མི་བསད་པ་ཡིན་ན། ངས་ཇུས་གཏོགས་མ་བྱས་ན་ཡོང་གི་མ་རེད། ཝེ། ཡོད། ཨོ་བ། ཡོད། དམག་སྤྱི་ལགས་དཀའ་ངལ་ག་རེ་ཡོད་ན། མི་འདི་ག་ཡག་པོ་བྱས་སྒྲུགས་ཤིག་སུ་གཅིག་ཕྱིར་ཐོན་ཆོག་མ་ཡོང་། གལ་སྲིད་དངོས་གནས་མི་བསད་ཡོད་ན། ལག་དམར་བ་ཕལ་ཆེར་མི་འདི་གའི་དཀྱིལ་ལ་ཡོད་ཀྱི་རེད། ལགས། དམག་སྤྱི་མ་ལགས། ང་ཁྲེན་ཨ་སི་ཡིན་པས། ལགས་ཡིན། མི་དེ་རང་ག་ཁྲིད་ཡོང་པས། འོ་ལགས། ག་དུས་ཁྲིད་ཡོང་པ། ཁ་སང་། ག་ཅག་ག་ཁྲིད་ཡོང་པ། ཡ། ནང་སྡོད། ནང་སྡོད་ཅེ། མགྱོགས་པོ། སྐྱེས་མའི་གཟུགས་པོ་རིང་པོ་ཚིམ། ལགས་སོ། བྱས་མི་འདུག་བྱས་མི་འདུག་ཁྲེན་ཨ་སི། ཁྲེན་ཨ་སི་ཁྲོན་པའི་ནང་འཁྱམས་ཤག་ག་རེ། ཨ་སི། ཙུའུ་ཏེ། མང་ཧྲི་ལ་བཀའ་ཡོད། སུ་བྱས་ཕྱི་ཕྱོགས་མ་ཡོང་། ཡར་རྒྱུགས། ཡ། མ་འགྲོ་ཞིག་ད་ག་སྡོད། མེ་ཡི་ཧོ། ཁྱེད་ཚོ་ངའི་སང་ག་འདྲ་བྱས་པ་རེད་ཨ། སྐྱེས་མའི་གཟུགས་པོ་རིང་པོ་དེ་ངས་སྐད་ཆ་དྲིས་མ་ཚར་གོང་ནས་ཁྲོན་པའི་ནང་མཆོངས་སོང་། ཕ་ཚབ། ཁྱེད་རང་གིས་ཞེད་སྣང་བསྐུལ་བྱས་མཆོངས་མིན་འགྲོ། ངས་སྐྱིད་ཁྱོད་ར། ངས་མི་བསད་ཟེར་ཡིན་པས་ཨ། ཡ། ཤེས་ཡོད། ཁ་ཉོན་ཞིག་ཕར་ཤི་ད། ཕར་ཤི་ད། མི་མང་པོ་དེ་འདྲས་ཀྱིས་བལྟས་བསྡད་ཤག་མ་ཟད་འདི་ང་ཚོ་མའི་ཚང་གི་མཆོད་ཁང་རེད། ཁྱེད་རང་གིས་མེ་མདའ་རྒྱག་ནུས་རེད་པས་ལགས། འདི་ཕ་ཚབ། ང་ཚོ་མའི་ཚང་མི་བློ་ཁོག་ཆུང་ཆུང་ཞིག་རང་རེད། ཁྱེད་རང་གིས་མེ་མདའ་འདི་འདྲས་བཏོན་ཞུ་བ་ཡིན་ན་ཞེད་འགྲོ་མ་རེད་པས། མེ་མདའ་འདི་ཕར་བསྡུ་རོགས་གནང་ཡོང་ཐུབ་གས། མ་གཅིག་ལགས་སྙན་སེང་ཞུ་རྒྱུ། རོ་དེ་ཁྱེར། མི་མ་སྡོད། མ་གཞི་མ་ལ། སྤུན་གྲོགས་ཚོ་རོ་ཕར་དབོར་བཅུག་གནང་དང་། མཆོད་ཁང་ལ་ཡ་ཁྲག་འགྲོ་ས་ཡོད་མ་རེད། དགྲ་ཆགས་མདོག་ཡོད། ཁྱེད་ཚོ་མའི་ཚང་གིས་གང་བྱུང་མང་བྱུང་མི་བསད། མཆོད་ཁང་ནང་ལ་ཁྲག་འགྲོ་ས་ཡོད་མ་རེད། དེ་ཤི་རང་རེད། མ་ཡི་ཧོ། ང་དེ་ཤོག་ཟེར་རང་གིས་སྐད་བཏང་བྱུང་བ། གནས་ཚུལ་དེ་ཏག་ཏག་ང་ཐུག་པ་རེད། ངས་ལག་དམར་དེ་སུ་ཡིན་མིན་ལྟ་དགོས་ཀྱི་ཡོད། ལག་དམར་བ་རྩད་གཅོད་མ་ཐུབ་ན་རྒྱལ་ཁབ་ཞབས་འདྲེན་རེད། ང་ཡུས་ཕིང་གི་དམག་སྲིད་འགོ་དཔོན་དེ་ཟབ་དོང་རྒྱག་མཁན་རེད་བསམ་བྱུང་བས་ཨ། ཨོ་བ། ཡོད། མ་ཡི་ཚང་གི་གོང་འོག་དང་རྒན་གཞོན་ཚང་མ་གཅིག་ཀྱང་མ་ལུས་པ་ཚུར་གཟིམ་ཆས་དེ་རུ་རུ་བཟོས་ཤིག་ལག་དམར་དེ་རྩད་མ་ཆོད་ན་ཡོང་ཡ་མེད། ལགས་སོ། རྒྱུགས། རྒྱུགས་རྒྱུགས། རྒྱུགས། རྗེས་ཟིན་ཤོག་རྒྱུགས་རྒྱུགས། རྒྱུགས་རྒྱུགས། རྒྱུགས་རྒྱུགས། རྒྱུགས། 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 རྗེས་ཟིན་ཤོག་རྒྱུགས་ཟིན་ད། རྒྱུགས་རྒྱུགས། རྒྱུགས་རྒྱུགས། རྒྱུགས། རྒྱུགས་ཟིན་ད། རྒྱུགས་རྒྱུགས། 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 རྒྱུགས་ཟིན་ད། རྒྱུགས་རྒྱུགས། རྒྱུགས། རྗེས་ཟིན་ཤོག་མི་དེ་ཁ་སང་ཁྲེན་ཨ་སི་མའི་ཚང་ལ་ཁྲིད་ཡོང་བའི་མི་དེ་རེད། མི་དེ་ཁྱེད་ཚོ་སུས་མཐོང་བྱུང་། རེ་རེ་བྱས་ཤོད་ཤིག་ཤེས་མིན་པས། ངས་རང་ཁྲིད་དགོས། ལན་རྒྱག་ག་ཡོང་ཉེན། ག་འདྲས་བྱས་པ་རེད། ངས་ཁ་སང་རྦད་དེ་ཁོང་དགོང་དག་བཀྲོངས་བྱས་བསྡད་པ་ཡིན། ཁ་སང་སྣང་དག་མི་འདུག་ངས་སེམས་ཤུགས་ཡོད་བསམ་བྱུང་། རང་ལ་མི་དེ་སུས་བཀྲོངས་ག་བཏང་བྱུང་། ཨ་ནེ། སུ། སུ་རང་གི་ཨ་ནེ་རེད། ལྕམ་དྲེད། ཨ་ལེ། ལྕམ་དྲེད་པས་མི་དེ་སུ་རེད། རང་གི་ཚ་བོ་མི་དེ་བཀྲོངས་ག་བཏང་ཡ་ག་རེད་ཨ། མི་དེ་རུས་ཧུའང་རེད། ཧུའང་སན་སང་། གསང་བ་ཆགས་དགོས་པ་རེད། ལྕམ་དྲེད་ང་ལིའུ་རུས་ཧྥང་མའི་ཚང་ལ་མནའ་མ་མ་ཡོང་གོང་ནས་བུ་མོ་ཅིག་ཡོད་རེད། བུ་མོ་དེ་མིང་ལ་ཨ། ཧུའང་སན། ངས་ངོ་ཤེས་ཀྱི་ཡོད། ཁོ་ཧྭ་ཡིན་གྲོང་རྡལ་ལ་སྐད་གྲགས་ཡོད་པའི་ཁྲམ་པ་ཅིག་རེད། ཁོ་འོ་དང་སྐྱག་རྫུན་བཤད་བྱེད་མཁན་དེ་འདྲ་རེད། དེ་ཞག་ང་ཞའོ་ཧུང་ཡུས་ཕིན་ནས་མནའ་མ་བཏང་ཡ་བྱེད་འགྲོ་དུས་ཁོ་ཐུག་བྱུང་། ཁོས་ང་དངུལ་སྟེར་རོགས་ཟེར་གི། ངས་སྟེར་མེད། ཁོས་ང་ཡུས་ཕིན་མགོ་ཐོག་ཐེ་བྱས་མའི་ཚང་ལ་སླེབས་ཡོད་རེད་བསམ་བསམ་མ་བྱུང་། ད་རང་ཐོན་ཡོང་དགོས་ཁེལ་སོང་ང་། ང་ཚོའི་མནའ་མའི་པཱ་ལགས། ཝང་ཅུན་ཆིང་ཟེར་རང་རེད། ང་ཝང་ཧྥུ་ཟེར་གྱི་ཡོད། སྔོན་མ་ལིའུ་རུའེ་ཧྥང་དང་རང་ག་དུས་བྱས། ཁུངས་ལུང་མེད་པ། ང་དམའ་འབེབས་མ་བཏང་རོགས་གནང་། ལྕམ་ལིའུ་ལགས་ལ་དེ་བས་དམའ་འབེབས་མ་བཏང་རོགས་གནང་། ཁྱེད་ཚོ། ཁྱེད་ཚོ། ཨ་ཅག་ལགས། དེ་འདྲས་གང་བྱུང་མང་བྱུང་གསུང་རྒྱུ་ཡོད་མ་རེད། རེད། ང་དེ་ཆུང་མ་ཡོང་བ་རེད། ང་མི་ཚང་སླེབས་ནས་བཟུང་། ངས་ང་རའི་གནས་བབ་སྲུང་བྱས་བསྡད་ཐུབ་ཡོད་མ་རེད། ངས་ཁྱེད་རང་ལ་དགོངས་དག་ཐུགས་བདེན་ཐེངས་མང་ཞུས་པ་ཡིན། ཁྱེད་རང་དགོངས་པ་དག་ཡ་མེད་པ་ག་རེད། དེ་རིང་ཁྱེད་རང་གིས་དཔང་རྟགས་ག་གེ་ཞིག་མེད་པ། ང་ཞྭ་མོ་འདི་འདྲས་གཡོགས་པ་ཡིན་ན་ངས་ཁས་ལེན་གྱི་མ་རེད། སྐུ་ངོ། ཁྱེད་རང་གིས་ང་དྲང་བཞག་གནང་རོགས། གལ་སྲིད་ལྕམ་བགྲེས་པའི་བཀའ་མོལ་ཐུགས་ཡིད་ཆེས་ན་ང་རས་དཀར་པོ་ཞིག་གནང་རྗེས། མཆོད་ཁང་ནང་ལ་ང་ཤིར་བཅུག་རོགས་གནང་། རུའེ་ཧྥང་། ཝེ། ལྕམ་རྒན་པ་དང་ལྕམ་འབྲིང་བའི་ནང་མི་ཚུར་ཡོང་རྗེས་ཁྱེད་རང་ཚོ་གཞན་དག་ཕར་ཁྲིད་རྒྱུགས། དེ་ཡང་ངོ་ལོག་གཤམ་རུ་མ་བཅུག་དང་། ཁྱོད་ཚོ་དེ་གས་མགྱོགས་ཤིག་མགྱོགས་ཤིག་ཨ་ལས་སྒུག་དང་། སྒུག་དང་། དམག་སྤྱི་ང་མི་ནང་བཞག་གི་རེད་མ་རེད་ཨ། ངས་ཁྱོད་ཤི་དེ་དྲི་རྩད་བྱས་ཚར་མ་སོང་། འགྲོ་ཆོག་མ་ཡོང་། ལྕམ་རྒན་པ་ཁྲོ་བ་མ་བྱེད་ཨ། ངས་དྲི་རྩད་ཡག་པོ་བྱེད་ཨོ། ཁྱོད་ཤི་དེ་དངོས་གནས་ཤོ་གྲོགས་པོ་ཞིག་འདུག་ར། ལན་སྐྱེལ་ག་ཡོང་མཁན་དེ་དགོང་དག་ལ་དཀྲུག་བྱས་བསྡད་དུས། ཡོང་མཁན་སུ་བྱུང་སོང་། ཀྲང་ཨར་སི། ཁྲོམ་པའི་ནང་བཅོམ་མཁན་དེ། ལྕམ་ལིའུ་ལགས་བྱས། སྐྱག་རྫུན་རེད། ང་སྦུག་འཛུལ་རྒྱུ་མ་བྱུང་། ངས་ཡང་མ་བཏང་ཙང་བྱས་པ་རེད། རྫུན་མ་རྒྱབ། ག་འདྲས་བྱས་པ་ཤོད་དང་། ངས་ལྕམ་བགྲེས་པའི་བཀའ་ལྟར་མགོ་དཀྲུག་བྱས་བསྡད་དུས། ལྕམ་བགྲེས་པས་ངན་སེམས་བཅངས་བྱས་སྐད་ཆ་དྲིས་ཀྱིས། ངས་ལྕམ་བགྲེས་པའི་སྐོམ་ཆས་རེད་ཟེར་ལབ་བྱས་ཡར་ཁྱོན་བཏང་མེད། དམག་སྤྱི་མ་ལགས། སྤུ་གུ་འདི་ལྕམ་བགྲེས་པའི་ཚ་བོ་རེད། འདིའི་སྐད་ཆ་ཐུགས་ཡིད་ཆེས་ཨ་ཡོད། དེའི་ཉེས་པ་ཡོད་མ་རེད། རང་རྦད་དེ་མགོ་དཀྲུག་བྱས་བསྡད་པས། ཨོ་ཡིན། མ་རེད། སྐྱིད་དེ་བསྡད་ལོང་མ་བྱུང་། ཨ་ཞང་གིས་ང་མཆོད་ཁང་ནང་ཁྲིད་བྱུང་། ཨ་ཞང་གིས། ལགས་འོང་། མེ་ཤེས་ཚོ་ཨ་ཞང་། མ་ཐོན་ཤ་ད། ཡ། འདི་ག་འདྲ་བྱས་པ་རེད་ཨ་ཞང་། ཕར་རྒྱུགས། དྲི་རྩད་བྱེད་མཁན་རང་མ་རེད། ཨ་ཞང་། ལགས། རང་ཤོད་དང་། ཁོ་སྐད་བཏང་རྗེས་ཁྲིད་རྒྱུགས་ཟེར་མཁན་སུ་རེད། ཁྲིད་རྒྱུགས་ཟེར་མཁན་མི་འདུག་ཨ་ནི་ཁོ་སྐད་བཏང་རྗེས་ག་བྱེད་ག་རང་དྲང་པོ་བཤད་འོ་ཡིན་ད། གྱོད་གཞི་དེ་ངས་ཧ་གོ་སོང་། ཀྲང་ཨར་སི། མི་དེ་མི་ཚང་ལ་ཁྲིད་ཡོང་ཡག་དེ་ལྕམ་རྒན་པ་དཔང་རྟགས་བྱེད་མཁན་ལ་ཁྲིད་ཡོང་བ་རེད། ལྕམ་བགྲེས་པས་མི་གཞན་དག་གིས་ཁོ་བསད་ཡོད་བསམ་བྱས་ཁོ་དགོང་དག་ལ་དཀྲུག་ག་བཏང་བ་རེད། བྱས་ཙང་སུས་ཁོ་ཁྲིད་ཕྱིན་པ་ཡིན་ནའི་མི་དེ་ལག་དམར་བ་རེད། རང་བསམ་བློ་བཏང་བྱས་ཤོད་ཤིག་ང་། རང་ཨེ། མ་རེད། དམག་སྤྱི་མ་ལགས། ཁྱེད་རང་གིས་ང་ཚོའི་ནང་གི་རྒན་གཞོན་མཁྱེན་གྱི་མ་རེད། སྤུ་གུ་འདི་དང་མེ་ཤེས་ཚོ་ཁོང་ཚོ་མི་རབས་གཅིག་རེད། གང་གས་ང་ཨ་ཞང་ཟེར་གྱི་ཡོད་རེད། ངས་སྦུག་ལ་སུ་ཡོད་མེད་ཧ་གོ་མ་བྱུང་། མི་དེ་ག་རེ་བྱེད་མཁན་ཡིན་མེད་དེ་བས་ཧ་གོ་གི་མེད། ངའི་བསམ་པར་སྤུ་གུ་འདི་ཡག་པོ་བྱེད་ཀྱི་མི་འདུག་བསམ་བྱུང་། ཁོ་སྨན་ཁང་གི་ལས་མི་རེད། རྟག་པར་སྨན་ཁང་ལ་མ་བསྡད་བྱས་རྦད་དེ་སྒོ་རའི་ནང་ཟིང་ལངས་བྱས་བསྡད་ཀྱི། བྱས་ཙང་ངས་ཁོ་ངའི་ཚ་མོ་ཁོ་རའི་ཨ་ནེ་རྩ་ལ་སློབ་གསོ་རྒྱག་གར་ཁྲིད་ཕྱིན་པ་ཡིན། གལ་སྲིད་མི་ཤི་གི་ཡོད་པ་ཤེས་ན་བསད་དགོས་ཟེར་ནས་ངས་ཁོ་ཁྲིད་འགྲོ་གི་མ་རེད། འདི་ལས་སླ་པོ་རེད། མི་རེ་རེ་བྱས་གདོང་བཤེར་ར་སྤྲོད་བྱ་དགོས་ཡོད། མདང་དགོང་དགོང་དག་ག་རེ་བྱེད་ཀྱི་བསྡད་ཡོད་མེད་ཚང་མས་དཔང་པོ་སྟོན་ཡག་དགོས་ཡོད། བྱས་ན་ལྕམ་ལིའུ་ལགས་ཀྱི་གཟིམ་ཁང་ནས་འགོ་བཙུགས་ན། ལྕམ་ལིའུ་ལགས་ཀྱི་གཟིམ་ཁང་གི་གཡོག་མོ་ཚང་མ་ཚུར་ཐོན་ཤོག་ཁྱེད་ཚོ་དེ་གས་ཡག་པོ་བྱས་ཉོན་ཤིག་ཁྱེད་ཚོའི་སྦྱིན་བདག་མདང་དགོང་ག་རེ་བྱས་བསྡད་ཡོད་མེད་དང་ཕྱི་ལ་ཐོན་ཡོད་མེད། སྔ་ཕྱི་ག་ཚོད་ལོག་ཡོད་མེད། འཚོལ་ག་ཡོང་མཁན་སུ་བྱུང་ཡོད་མེད། བསམ་བློ་བཏང་བྱས་ཤོད། སྐྱག་རྫུན་བཤད་ག་བྱས་ན་བསད་ཐག་ཆོད་ཡིན། དྲི་རྩད་མ་གནང་། དྲི་རྩད་བྱས་ནས་གཟུགས་མེད་གྲིབ་གཟུགས་རང་རེད། མི་ངས་བསད་པ་ཡིན། ང་རས་ཁས་ལེན་ཆོག་པཱ་ལགས། བུ་མོ། པ་ཕས་དགོངས་དག་ཟེར་རྒྱུ་ཡིན། པ་ཕ་ལོ་ཆུང་དུས་ནས་སྡུག་ཅག་བྱེད་མྱོང་ཡོད། སྐུ་ངོ་མེ་ལགས། ངས་ཁྱེད་རང་ལ་ དགོངས་དག་ཞུ་རྒྱུ་ཡིན། ངས་ཆུང་དུས་ལས་ཀ་སྡུག་ག་བྱེད་མྱོང་ཡོད། ཡིན་ནའི་བུ་མོ་དང་འབྲེལ་བ་མེད། ངས་གནས་ཚུལ་ཚང་མ་གསལ་པོ་ཞུ་གི་ཡིན། སྐུ་ངོ་མེ་ལགས་དང་མེ་ཚང་གི་རྒན་རབས་རྣམ་པས་ཉེས་པ་འདི་ངའི་བུ་མོའི་སྒང་ལ་མ་སྐྱེལ་རོགས་གནང་། ང་ཆུང་དུས་ནས་ཕ་མ་གྲོངས་ནས་གཞན་ཡུལ་འགྲིམ་བྱས་བསྡད་དུས། བཙུན་པ་བགྲེས་སོང་ཞིག་གིས་ཉར་བྱས་སྨན་པའི་ལག་རྩལ་བསླབས་གནང་བྱུང་། ང་ལོ་20་ལྷག་ཙམ་སླེབས་དུས། ཕ་ཡུལ་ཡི་ཧོ་གྲོང་རྡལ་ནས་ཁ་བྲལ་བྱས། དང་པོ་ལས་ཀ་བཙལ་བྱས་འཚོ་ཐབས་བྱེད་རྩིས་ཡོད། ཡིན་ནའི་ང་ཁག་པོ་བྱུང་། རྟག་པར་འགྲངས་གཅིག་ལྟོགས་གཅིག་བྱས་སྲང་ལམ་ནང་ལ་ཉལ་བསྡད་ཀྱི་ཡོད། འོ་དེ་དུས་ཁོ་དང་ང་གཉིས་ངོ་ཤེས་པ་རེད། ཧོང་སང་ཁོ་ང་དང་གྲོགས་པོ་ཡིན། ང་ལྟོ་དུས་ཁ་ཤས་བསྟེན་མྱོང་ཡོད། རྗེས་ཁོས་ང་བཙལ་བྱེད་ཆེད་ཁོ་རང་མཉམ་པོ་ལས་ཀ་སྡུག་ཅག་ཀྱང་བྱེད་ག་ཁྲིད་ཀྱི། ངའི་ཕ་མ་གྲོངས་ཡག་སྔ་པོ་རེད། ཡིན་ནའི་ང་བཟང་པོའི་བསླབ་བྱ་གནང་མྱོང་ཡོད། རྒན་ལགས་ཀྱིས་དེ་བས་བྱམས་སྙིང་རྗེ་གནང་བྱས་ང་སྐྱིད་པོ་དམ་པོ་ཞིག་བྱེད་དགོས་རེད་གསུངས་མྱོང་ཡོད། ཡིན་ནའི་གལ་སྲིད་ངས་ཁོ་མཉམ་པོ་རྐུ་མ་རྐུ་ག་མ་ཕྱིན་པ་ཡིན་ན་ང་ལྟོགས་ཤི་ཐེབས་རྒྱུ་རང་རེད། སྡུག་པའི་སྒང་ལ་ཁྱི་ལས་ཞི་མ་བཏང་ཟིན། གཉིད་དང་སེམས་པ་མ་སྐྱིད་བྱས་བསྡད་པ་ཡིན། མཐའ་མ་དེ་ཉི་མ་གཅིག་ངས་སེམས་ཐག་བཅད་བྱས་ལས་ངན་དེ་སྤངས་ནས་ཧྭ་ཡི་གྲོང་རྡལ་ནས་ཁ་བྲལ་བ་ཡིན། དེའི་རྗེས་ལ་བཟའ་ཚང་དང་ཁ་ཐུག་སྤུ་གུ་སྐྱེས། དེ་ནས་ཕར་ཁྱོན་ནས་ལོག་མེད། ངས་ཆུང་དུས་བྱས་པའི་ལས་ཀ་སྐྱོ་དྲགས་དེ་ཚོ་དེ་བས་ཀྱང་བུ་མོ་ཁྱོན་ནས་བཤད་མྱོང་མི་འདུག་དེ་ནས་ཉིན་ཤས་གོང་། ངའི་བུ་མོ་མེ་ཚང་གི་གཟིགས་རྟོག་དང་སྐུ་ངོ་མེ་ལགས་ཆོག་མཆན་ཐོབ་རྗེས། བུ་མོ་ངའི་ཕ་ཡུལ་ཧྭ་ཡི་གྲོང་རྡལ་ནས་མགྱོགས་ལམ་འདེད་རྒྱུ་བྱས་སོང་། ངའི་བསམ་པ་འདི་ང་ཚོའི་མི་རྒྱུད་ཀྱི་གཟི་བརྗིད་རེད་བསམ་བྱུང་། ངས་བུ་མོ་ཁྲིད་བྱས་ཧྭ་ཡི་གྲོང་རྡལ་ལོག་པ་ཡིན། ཡང་ཁྲམ་པ་ཁོ་ཐུག་གི་རེད་བསམ་བསམ་མེད། ཁོས་ད་ལྟ་ང་འཚོ་བ་ཨོ་ཙི་ཡོད་པའི་སྒང་ལ་མེ་ཚང་ཁྱིམ་ཚང་ཆེན་པོ་དེ་འདྲ་དང་གཉེན་ཚན་ཆགས་ཙང་ཧམ་འཕྲོག་བྱེད་ག་སླེབས་བྱུང་། ངའི་གཟུགས་པོའི་སྒང་དངུལ་ཡོད་ཚད་ཚང་མ་ཁོར་སྤྲད་པ་ཡིན། ཡིན་ནའི་ཁོས་ཡང་གཡུས་ཕིང་ལ་ཡོང་བྱས་ང་ད་ཡང་ཁྲི་གཅིག་ཁྱེར་ཟེར་གི། ངའི་སྲོག་ལས་ད་ཡང་ཁྲི་གཅིག་རག་མ་རེད་ཟེར་ལབ་པ་ཡིན། ཁོས་ཡང་ང་བཙན་ཤེད་བྱས་བྱས་ལྕམ་ལིའུ་ལགས་རྩ་ནས་དངུལ་ལེན་དགོས་རེད་ཟེར་གི། ཚང་མས་ཤེས་གསལ་རེད། ལྕམ་ལིའུ་ལགས་ཧྭ་ཡི་གྲོང་རྡལ་གྱི་མི་རེད། ཁོས་ང་གཉིས་མཉམ་པོ་ལྕམ་ལིའུ་ལགས་ལ་དཀྲོག་གཏམ་བཟོས་བྱས་དངུལ་ལེན་དགོས་རེད། དོན་དག་འགྲུབ་སོང་ན་ང་གཉིས་བགོ་བཤའ་རྒྱབ་ཆོག་རེད་ཟེར་གི། ང་ཝང་ཧྥུ་ཆུང་དུས་ནས་ལས་ཀ་སྡུག་པ་བྱེད་མྱོང་ཡོད། ད་དུང་ངས་དེ་འདྲས་བྱས་ན་ཡོང་གི་རེད་པས་ལགས། ལྷག་པར་དུ་ང་བུ་མོ་ཡོད་པའི་རྗེས་ལ་ང་དཔའ་བོ་སོང་ཙང་། འགྲོ་སྡོད་སྤྱོད་གསུམ་ལ་བུ་མོ་མིག་དཔེ་བསྟན་དགོས་པ་ཤེས་ཀྱི་ཡོད། དེ་ནས་བཟུང་ངས་མེས་པོའི་དགོངས་པ་ནས་འགལ་བའི་ལས་ཀ་གཅིག་ཀྱང་བྱེད་མྱོང་མེད། རྗེས་ལ་ངས་ཁོ་མེ་ཚང་སླེབས་ཤེས་ཙང་རྒྱུ་མཚན་བཤད་ག་ཕྱིན་པ་ཡིན། ཁོས་གྲི་བཏོན་རྗེས། གལ་སྲིད་ངས་ཁོ་དང་མཉམ་པོ་དཀྲོག་གཏམ་མ་བཟོས་པ་ཡིན་ན་ང་བསད་ཀྱི་ཡིན་ཟེར་གི། བྱས་ཙང་ངས་ཁོ་དང་འཛིང་རེས་བྱས་པ་ཡིན། ལག་པ་ཤོར་རྗེས། རང་གིས་མི་བསད་ཡ་ཨེ། སྐབས་ཁེལ་བྱས་ཤུགས་བཟོས་སོང་། རྒྱབ་རྟེན་ཅིག་ལ་སྙིང་ལ་ཐེབས་ཤག་སྲོག་ལ་སྲོག་ལན་འཇལ་དགོས་པའི་གནས་ལུགས་དེ་ངས་ཤེས་ཀྱི་ཡོད། དང་པོ་བྱས་ན་མདང་དགོང་རང་རང་ཤི་རྒྱག་དགོས་བསམ་བྱུང་། ཡིན་ནའི། དེ་རིང་། དེ་རིང་། ངའི་བུ་མོའི་རྟེན་འབྲེལ་གྱི་ཉིན་མོ་རེད། བུ་མོ། པ་ཕས་རང་མི་ཡུལ་འདི་གར་ཁྲིད་ཡོང་རྗེས། རང་ལ་རྒྱུ་ནོར་ལོངས་སྤྱོད་དང་མཚན་སྙན་གྲགས་སྤྲད་རྒྱུ་ཕར་བཞག་པ་ཕ་མཉམ་པོ་ལོ་10་ལྷག་ཙམ་ཡུལ་གྱར་བྱས་ཏེ། སྟབས་ཡག་ནས་སྐུ་ངོ་མེ་ལགས་ཀྱི་བྱམས་སྐྱོང་འོག་ང་ཚོང་དཔོན་གྱི་ལས་ཀ་དེ་རག་བྱུང་། གཞི་ནས་རང་གི་སློབ་ཡོན་དེ་སྐོང་ཐུབ་པ་རེད། ཡིན་ནའི་དངུལ་དེ་གས་ཀྱིས་རང་མ་གཏོགས་མ་འཁྱག་ས་རེད། ཚེས་6་ཉིན་རང་དང་སྲས་སྐུ་ཞབས་ཀྱི་གཉེན་སྒྲིག་གི་དུས་བཟང་རེད། ཡིན་ནའི་ཇག་པས་བཅོམ་ནས་སུས་བསམ་གྱི་རེད། བག་སྟོན་བྱེད་ཡག་བྱུང་ཡོད་མ་རེད། སྟབས་ཡག་ནས་མེ་ཚང་གི་མེས་པོའི་ལུགས་སྲོལ་ལྟར། དེ་རིང་མཆོད་ཁང་གི་ཟས་སྒོ་ཕྱེ་བྱས། རང་དང་སྲས་སྐུ་ཞབས་མཉམ་པོ་མེ་ཚང་གི་མེས་པོ་ཕྱག་འབུལ་ཞུ་རྒྱུ་བྱུང་བ་རེད། བཀྲ་ཤིས་པའི་དུས་བཟང་དེ་འདྲ་ལ། པ་ཕས་ལྟ་ཙམ་མ་བྱས་པར་ཕྱིན་ན་ག་འདྲས། ཡིན་ནའི་ངས་ཚོར་རྟགས་དེ་འདྲ་ཤེས་པ་རེད་བསམ་བསམ་མ་བྱུང་། པ་ཕས་ཞབས་འདྲེན་ཞུས་སོང་། པཱ་ལགས། ཚུར་མ་ཡོང་ཨ། ང་ཝང་ཧྥུ་མི་གསོད་ལམ་ང་བ་རེད། རང་མེ་ཚང་གི་ལྕམ་ཆུང་སྐུ་ཞབས་སོང་ཙང་ལག་པ་བཙོག་པོ་བཟོ་གི་རེད། སྐུ་ངོ་མེ་ལགས། ང་ཝང་ཧྥུ་མི་སྡུག་ཅག་ཡིན། ངས་ཞབས་འདྲེན་ཞུས་སོང་། ཡིན་ནའི་ངས་བྱས་པའི་ལས་ངན་དེ་ཚོ་དང་ངའི་བུ་མོ་འབྲེལ་བ་ཁྱོན་ནས་མེད། ཁྱེད་ཚོ་མེ་ཚང་གིས་ཡག་པོ་གནང་རོགས་གནང་། པཱ་ལགས། ཝང་ཧྥུ། པཱ་ལགས། ཝང་ཧྥུ། ཨ་ཙི་མེ་ལགས། ཝང་ཧྥུ། རང་འདི་འདྲའི་ལྐུགས་རྟགས་ལ། ཁྲམ་པ་དེ་འདྲ་ཅིག་གི་ཆེད་དུ་ཤི་རིན་ཡོད་རེད་པས། ཝང་ཧྥུ་གིས་སྨྱོ་ལབ་རྒྱག་གི། ཁོ་ཝང་ཅུན་ཆིང་རེད། ཁོས་ལིའུ་རུན་ཧྥང་དང་ཁ་འདོན་བྱས། ཁ་ཚུམ། ཨོ་ལགས་ལྷན་རྒྱས། དཔོན་ཆེན་ལྷན་རྒྱས། ངས་ནང་མི་གཅུན་མ་ཐུབ་བྱས། ངོ་ལ་ཆགས་སོང་། སྐྱེ་དམན་དེ་ཉིན་ལྟར་ལྷ་ཁང་ནང་བསྡད་བྱས་ཡིན་པའི་ཆོས་མ་བྱས་བྱས། བསམ་བློ་འདྲ་མ་འདྲ་བཏང་བྱས། རང་ལ་སྨྱོ་ནད་ཕོག་ཤག་སུས་ཟེར་གི་འདུག་ང་སྨྱོ་མེད་ད། ང་སྨྱོ་བ་རེད་སུས་ཟེར་གི་འདུག་ང་སྨྱོ་མེད། རང་དངོས་གནས་སྨྱོ་ཤག་ཨོ་ལགས་ཚོ། མོ་རང་གིས་མེ་ཚང་ཡོང་བྱས་བུ་གཅིག་སྐྱེས་པའི་ངོ་ལ་གཟིགས་བྱས་དགོངས་པ་དྭངས་ཤིག་གནང་རོགས། སུས་རང་ལ་བུ་སྐྱེས་པ་རེད། རང་མི་ཚེ་འདི་མི་རྒྱུད་ཚང་མ་གཏོང་གི་རེད། ག་རེ། མེ་ཤེས་ཚོ། ཨ་ཕ་ད་ན་ཕ་སྐྱོད། ཨ་མ་ལགས། ད་ཟིང་མ་སྐྱོད་ད་ཞེས། ང་སྨྱོ་མེད། ངས་དངོས་ཡོད་གནས་ཚུལ་བཤད་པ་ཡིན། རང་གིས་མ་ཉན་ཡག་ག་རེ་རེད། མ་གཞི་མ་ལགས། གྱོད་གཞི་འདི་དྲི་རྩད་གསལ་པོ་བྱུང་སོང་། མགྱོགས་པོ་མེད་མེད། མི་འདི་རོགས་མ་ཨོ་གསུངས་ད། དྲི་རྩད་བྱས་ནས་མི་གཉིས་ཀྱི་སྲོག་ཤོར་བ་རེད། ད་དུང་ག་རེ་བྱེད་ཉན་པ། མ་གཞི་མ་ལགས། ང་ཚོ་མེ་ཚང་ཡུས་ཕིན་ལ་ལོ་བརྒྱ་ཕྲག་གནས་པ་རེད། མིང་རྒྱལ་རབས་ཀྱི་དུས་སུ་གོང་མ་ཚང་གི་ལྷ་རྗེ་རེད་ད། རྒྱལ་རབས་རིམ་བྱོན་གྱི་རྫོང་དཔོན་ཚང་མས་ང་ཚོ་མེ་ཚང་གི་ངོ་ལ་གཟིགས་ཀྱི་རེད། ཡིན་ནའི་ཁྱེད་རང་གིས་མཆོད་ཁང་ནང་ལ་མེ་མདའ་འཁྱེར་བྱས་སྐད་སྐྱོན་ཡག་དེ་འདྲས་ཐེངས་གཅིག་གཉིས་མ་རེད་ད། སྐད་རྒྱག་ག་འདུག་ང་དང་དུ་ལངས་བྱས་ཡོང་མེད། མེ་ཧ་གིས་ང་དེ་ཡོང་རོགས་ཟེར་ལབ་བྱས་ཡོང་པ་ཡིན། ཁྱེད་ཚོ་མེ་ཚང་དོན་དག་ལ་ང་ཇུས་གཏོགས་མེད་འགྲོ། ཡར་སོང་། འགྲོ། ཞི་བདེ་བྱོས། མགྱོགས་བྱེད། རེད་རེད་རེད་རེད། ཕ་ཨོ་མགྱོགས་མགྱོགས་མགྱོགས། ཡ་ཡིན་ད། མགྱོགས་ཡིན་ད། ཨ་ཡ་ཤེས་སེ། ཨ་ཡ་ད་འགྲོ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 ། པཱ་ལགས། ཕེབས་གོ།